ཉི་ཧོང་ནང་དུ་རྒྱ་གར་དང་བོད། ཉི་ཧོང་བཅས་ཀྱི་བློ་མཐུན་ལྟེ་གནས་ཁང་ཁག་གི་ཆེད་མཁས་མི་སྣ་ལྷན་འཛོམས་ཐོག་རྒྱ་གར་ཞི་བདེ་རྒྱ་མཚོའི་སྒྲོམ་གཞིའི་ནང་བོད་ཀྱི་གལ་འགངས་ཇེ་ཆེར་འགྲོ་བཞིན་པའི་གནད་དོན་སྐོར་ནང་མོལ་ཐབས་ཇུས་ཀྱི་ཚོགས་འདུ་ཞིག་ཚོགས་འདུག། དེ་ཡང་ཟླ་བ་འདིའི་ཚེས་8ཉིན་ཉི་ཧོང་ནང་གི་ཧི་ཏོ་སུ་བ་ཤི་གཙུག་ལག་སློབ་གཉེར་ཁང་གི་ནང་དུ། བོད་དོན་ལས་འགུལ་ལྟེ་གནས་ཁང་དང་ལྡི་ལིར་རྟེན་གཞི་བྱས་པའི་Closed Door Policy Consulting འམ། སྒོ་རྒྱབ་ཀྱི་སྲིད་བྱུས་གོ་བསྡུར་ལྟེ་གནས་ཁང་། Asia Strategic Forum འམ། ཨེ་ཤི་ཡའི་འཐབ་ཇུས་གླེང་སྟེགས། ཉི་ཧོང་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་དང་། གཙུག་ལག་སློབ་ཁང་དེ་ཉིད་ཀྱི་Institute for Global Governance Research འམ། གོ་ལ་ཧྲིལ་པོའི་འཛིན་སྐྱོང་ཞིབ་འཇུག་ཁང་གི་མཐུན་འགྱུར་འོག་རྒྱ་གར་དང་བོད། ཉི་ཧོང་བཅས་ཀྱི་བློ་མཐུན་ལྟེ་གནས་ཁང་ཁག་གི་ཆེད་མཁས་མི་སྣ་ལྷན་འཛོམས་བརྒྱུད་ནས། རྒྱ་གར་ཞི་བདེ་རྒྱ་མཚོའི་སྒྲོམ་གཞིའི་ནང་བོད་ཀྱི་གལ་འགངས་ཇེ་ཆེར་འགྲོ་བཞིན་པའི་གནད་དོན་སྐོར་ནང་མོལ་ཚོགས་འདུ་ཞིག་ཚོགས་ཡོད་པ་དང་། གནད་དོན་དེ་དང་འབྲེལ་ནས་བོད་དེ་ཨེ་ཤི་ཡ་གི་མ་འོངས་འཐབ་ཇུས་ཀྱི་ལྟེ་བར་གནས་ཡོད་པ་གསུངས་སོང་། བོད་དོན་ལས་འགུལ་ལྟེ་གནས་ཁང་གི་ལས་འཆར་འགན་འཛིན་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས། བོད་དེ་ཨེ་ཤི་ཡའི་མ་འོངས་འཐབ་ཇུས་ཀྱི་ལྟེ་བར་གནས་ཡོད་པ་དང་། ལྷག་པར་ཉི་ཧོང་གི་མཁས་པ་དང་འཐབ་ཇུས་ལྡན་པའི་སྤྱི་ཚོགས་བར་དོན་སྙིང་ལྡན་པའི་བྱེད་སྒོ་ནི། བོད་དང་རྒྱ་གར་ཞི་བདེ་རྒྱ་མཚོའི་གནད་དོན་ཐད་གོ་རྟོགས་དང་གདོང་ལེན་གྱི་ནུས་པ། མ་འོངས་སྔོན་དུ་ཕྱོགས་པའི་སྲིད་བྱུས་བཅས་ཀྱི་སྒྲོམ་གཞི་བཟོ་ཐབས་ལ་གལ་འགངས་ཆེན་པོ་ཞིག་ཆགས་ཡོད་ཅེས་གསུངས་སོང་། ཕྱི་ཟླ་5པའི་ཚེས་8ལ་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ང་རང་ཚོ་ནང་མོལ་གྲོས་བསྡུར་ཅིག་གོ་སྒྲིག་ཞུས་པ་རེད། ཨ་ནི་གོ་སྒྲིག་ཞུ་མཁན་དེ་བོད་དོན་ལས་འགུལ་ལྟེ་གནས་ཁང་། ལྡི་ལི་རྟེན་གཞི་བྱས་པའི་Closed Door Consulting Firm། ཨེ་ཤི་ཡ་འཐབ་ཇུས་གླེང་སྟེགས། དེ་ག་ནང་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་ཉི་ཧོང་གི་ཡན་ལག་ཨ་ནི་ཧི་ཏོ་སུ་བ་ཤི་མཐོ་སློབ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ནང་མོལ་གོ་བསྡུར་ཞུས་པ་རེད། གོ་བསྡུར་འདི་ནང་ལོགས་ལ་མཉམ་ཞུགས་གནང་མཁན་མི་20མཉམ་ཞུགས་བྱས་སོང་། དེ་ཉི་ཧོང་ནང་ལོགས་ལ་ཨ་ནི་ཅིག་གི་ཉམས་ཞིབ་ལྟེ་གནས་ཁང་གི་གནད་འགག་ཆེ་གི་ཚོགས་མི་ཁག་དང་དགེ་རྒན་ཆེན་མོ། དེ་ག་ནང་བཞིན་ང་ཚོ་བོད་པའི་ངོས་ནས་བོད་པའི་གི་ཚོགས་པ་ཁག་དང་ཨ་ནི་སྐུ་ངོ་དོན་གཅོད་ད་ལྟ་འདུག་སེ་མཉམ་ཞུགས་ཞུས་བྱས་ཨ་ནི་དེ་དབུ་འབྱེད་གཏམ་བཤད་གནང་བ་རེད། ཨ་ནི་ང་ཚོ་གཙོ་བོ་དམིགས་ཡུལ་དེ་ཨ་ནི་རྒྱ་གར་ཉི་ཧོང་བོད་མཉམ་འབྲེལ་གྱི་ཐོག་ནས་ང་ཚོ་བོད་དོན་འཐབ་རྩོད་བྱེད་ཕྱོགས་ཐོག་ལ་ཨ་ནི་ནང་མོལ་གྱི་ཐབས་ཇུས་ཀྱི་ཨ་ནི་བཀའ་མོལ་བྱུང་སོང་། བཀའ་མོལ་དེ་ཡག་པོ་ཞེ་དྲག་བྱུང་སོང་། ཉེ་བའི་ཆར་ལ་རྡ་རམ་ས་ལ་ལ་ང་རང་ཚོ་རྒྱ་གར་གྱི་ཨ་ནི་ཉམས་ཞིབ་ལྟེ་གནས་ཁང་རུ་ཁག་ཅིག་ང་ཚོ་ཁྲིད་པ་རེད། དེའི་གི་ཨ་ནི་རྒྱུན་འཁྱོངས་བྱས། ད་ཉི་ཧོང་ནང་ལོགས་ལ་ང་རང་ཚོ་གི་ཉམས་ཞིབ་ལྟེ་གནས་ཁང་མཉམ་དུ་ལ་འབྲེལ་བ་ཞུས་བྱས། མ་འོངས་པ་ཨ་ནི་རྒྱ་གར་བོད་ཉི་ཧོང་མཉམ་རུབ་ཀྱི་ཐོག་ནས་ཨ་ནི་བོད་དོན་ཆེད་དུ་ཨ་ནི་བོད་དོན་འདི་ག་ཚད་གལ་ཆེན་པོ་ཡིན་པ། ཅིག་དམངས་གཙོ་རེད། རང་དབང་རེད། ཨ་ནི་ལྷག་པར་དུ་རྒྱ་ནག་གི་ཐོག་ནས་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་ཙང་། ད་བོད་ནང་ལོགས་ཀྱི་བཀའ་མོལ་རེད། ཨ་ནི་ལྷག་པར་དུ་ཉི་ཧོང་ནང་ལོགས་ལ་ང་ཚོ་གི་ལས་འགུལ་སྤེལ་ཕྱོགས་དང་ཨ་ནི་ཐབས་ཇུས་སྒྲིག་ཕྱོགས་ཐོག་ལ་ཨ་ནི་བཀའ་མོལ་ཞེ་དྲག་ཡག་པོ་བྱུང་སོང་། ཚོགས་འདུ་དེའི་དབུ་འབྱེད་གསུང་བཤད་སྐབས་ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་དང་འབུམ་རམས་པ་རྒྱ་ལོ་ལགས་ཀྱིས་ད་ལྟའི་བོད་ནང་གཞིས་བཞུགས་བོད་མི་རྣམས་འཕྲད་བཞིན་པའི་དངོས་ཡོད་གནས་སྟངས་ཀྱི་སྐོར་གསུངས་ཡོད་ཅིང་། ཚོགས་འདུ་གྲུབ་མཚམས་བློ་མཐུན་ལྟེ་གནས་ཁང་གི་ཆེད་མཁས་མི་སྣ་དེ་དག་གིས་ནང་མོལ་ཚོགས་འདུ་དང་འབྲེལ་བའི་བཀའ་མོལ་གནང་བའི་ཁྲོད། ཉི་ཧོང་བོད་ཀྱི་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ད་རེས་ཚོགས་འདུ་དེའི་ཐོག་ནས་ཆེད་མཁས་མི་སྣ་མང་པོས་བོད་ཀྱི་གནད་དོན་དེ་བོད་ཙམ་མིན་པར་རྒྱ་ཆེ་ས་ནས་རྒྱལ་སྤྱིའི་གི་གནད་དོན་ཞིག་ཆགས་ཀྱི་ཡོད་པ་གསལ་སྟོན་དང་། རྒྱ་ནག་གིས་བོད་ནང་དམ་དྲག་གི་སྲིད་བྱུས་དེ་དག་ཁྲིམས་མཐུན་ཡིན་ལུགས་ཀྱི་འབད་བརྩོན་བྱེད་བཞིན་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ནས་གནད་དོན་དེར་སྣང་མེད་དུ་བཞག་ཚེ། རྒྱ་ཆེ་ས་ནས་རྒྱ་གར་ཞི་བདེ་རྒྱ་མཚོའི་ཁུལ་དང་། ལྷག་པར་རྒྱ་གར་དང་ཉི་ཧོང་། ཐའེ་ཝན་བཅས་ཀྱི་བརྟན་ལྷིང་ལ་ཡུན་རིང་པོའི་ཤུགས་རྐྱེན་ངན་པ་ཡོང་རྒྱུ་ཡིན་པ་གསལ་སྟོན་ཐོག་ཉི་ཧོང་ནང་དུ་དེ་ལྟ་བུའི་བགྲོ་གླེང་མུ་མཐུད་ཚོགས་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། རེད། ད་ལྟའི་ཚོགས་འདུ་འདི་གོ་སྒྲིག་ཡག་པོ་ཞེ་དྲག་བྱས་ཤག་འདིའི་རིགས་ཀྱི་ཚོགས་འདུ་འདི་ཉི་ཧོང་ནང་ལོགས་ཡིན་པ་རེད་ན་ཡང་སེ་བྱུང་བ་རེད་ན་ཡག་པོ་ཡོད་རེད། དེའི་ནང་དོན་གཙོ་བོ་དེ་ག་རེ་ལ་ཡིན་པ་རེད་ན། ད་གོ་སྒྲིག་ཚོགས་ཆུང་ཁོ་རང་ཚོས་ཀྱི་ཡང་ད་བོད་བྱས་ཉི་ཧོང་བྱས་རྒྱ་གར་ཡོད་རེད་བ། དེ་ཚོ་གསུམ་གྱི་ཐོག་ནས་བྱས་ཏེ་ཨ་ནི་ད་ང་ཚོ་བོད་ནང་ལོགས་ཡིན་པ་རེད་ན། ཨ་ནི་གནས་སྟངས་འདི་ད་Rethink about Tibet in Indo-Pacific regions. Indo-Pacific རྒྱ་གར་གྱི་ཡང་ད་ཞི་བདེའི་མཚོ་གླིང་གི་ནང་ལ་དེའི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ལུང་པ་ཁག་ཚང་མའི་ནང་གནས་སྟངས་ཀྱི་ནང་ལོགས་ལ་བོད་འདི་ག་འདྲ་ཞིག་བསམ་བློ་བཏང་དགོས་ཡོད་པ་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ད་ལྟའི་དེ་ལ་ང་ཚོ་དེ་མཁས་དབང་ཁག་མང་པོ་ཞིག་དང་ཨ་ནི་དེའི་བསམ་བློའི་གི་གནས་ཚད་ཀྱི་མཁས་དབང་ཁག་དེ་འདྲས་ཕེབས་བྱས་ང་ཚོ་གོ་བསྡུར་བྱེད་དུས་ཙམ་པ་ག་རེ་ཐོན་བསྡད་འདུག་ཟེར་བ་ལབ་པ་རེད་ན། བོད་ནང་ལོགས་ཀྱི་དཀའ་ངལ་འདི་བོད་གཅིག་པོ་གི་མ་ཡིན་པའི་ཐོག་ནས་འཛམ་བུ་གླིང་གི་དཀའ་ངལ་ཅིག་ཡིན་པ་ཅིག་དང་། དེའི་གནས་སྟངས་འདི་རྒྱ་མིས་ཀྱི་ད་ལྟའི་ཚོད་དེ་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཚང་མ་ཁོ་རང་ཚོ་གི་སྔོན་མ་ཡིན་པ་རེད་ཟེར་ན། ཁག་ཁག་བྱེད་ཡས་དང་སྦས་གསང་བྱས་ནས་བྱེད་ཡས་དེང་སང་རྦད་དེ་ཨ་ནི་ཕྱི་བསྒྲགས་རང་བྱས་རྗེས་དེའི་སྒང་ལ་རྦད་དེ་ཁོ་ཚོས་ཀྱི་ཁྲིམས་མང་པོ་ཞིག་བཟོས་ནས་ཨ་ནི་ཁོ་རང་ཚོ་བྱེད་ཕྱོགས་དེ་ཁྲིམས་མཐུན་ཡིན་པ་ཅིག་འགྲེལ་བཤད་བརྒྱབ་བསྡད་ཡོད་རེད་བ། ད་དེ་ང་ཚོའི་གི་འཛམ་བུ་གླིང་ཅིག་གི་རང་དབང་རྒྱལ་ཁབ་ཡོད་རྒྱུ་ཚང་མས་ཀྱི་དེ་ལ་བརྩི་འཇོག་བྱས་ཏེ་རྒྱ་ནག་གི་ལབ་ཕྱོགས་དེ་ལ་ཨ་ནི་ཁ་གཏད་མ་བཅག་པ་རེད་ན་མ་འོངས་པ་ག་རེ་ཆགས་ཀྱི་རེད་ཟེར་ན། ཨ་ནི་དེའི་རིགས་དེ་གི་ཤུགས་རྐྱེན་ཆེན་པོ་ཅིག་ད་ལྟ་རྒྱ་གར་རེད། ཇ་པན་རེད། ཐའེ་ཝན་རེད། ཨ་ནི་ཞི་བདེའི་མཚོ་གླིང་གི་གཡས་གཡོན་གྱི་ལུང་པ་ཚང་མ་ལ་ཁྱབ་པ་འདྲ་ཅིག་ན་ཨ་ནི་དེ་དཀའ་ངལ་ཆེན་པོ་ཞིག་ཆགས་འགྲོ་གི་རེད་ཟེར་ད་གསལ་པོ་ཞིག་ཆགས་བྱུང་སོང་བ། འོ་འདི་འདྲའི་གི་གནས་སྟངས་འདི་ང་ཚོས་གི་གོ་བསྡུར་བྱས་ཏེ་དཔེ་གལ་ཆེན་པོ་འདུག་ལྷག་པར་དུ་ད་ལྟའི་འདི་ནང་ལོགས་ད་ལྟ་བར་དུ་ང་ཚོས་གི་བོད་འདི་སྔ་མོ་ནས་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་བོད་ནང་ལོགས་ལ་རྒྱ་ནག་གི་གདུག་རྩུབ་ཆེ་བ་ཞིག་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་འདི་ཡང་གལ་ཆེ་ཅིག་ག་རེ་ལབ་ཟེར་ན་དེ་ཚོ་ཚང་མ་ང་ཚོའི་གི་ཅིག་སོ་སོའི་གི་སེམས་ཀྱི་ཚོར་བའི་ཐོག་ནས་མ་ཡིན་པའི་རྒྱལ་སྤྱིའི་གི་ཁྲིམས་ནང་ལོགས་ལ་བྱས་པར་བྱས་ན་རྒྱ་ནག་གིས་བོད་བཙན་འཛུལ་བྱེད་རྒྱུ་དེ་ཁྲིམས་འགལ་ཡིན་པ་ཅིག་ང་ཚོས་འགོ་དང་པོ་རང་ནས་གསལ་པོ་ཞིག་བཟོས་ཐུབ་དགོས། དེ་མ་བཟོས་པའི་གི་རྐྱེན་གྱི་ཐོག་ནས་ང་ཚོའི་གི་ཅིག་ད་ལྟ་ང་ཚོའི་དབུ་མའི་ལམ་སྒང་དུ་འགྲོ་དུས་ཙམ་པ་ཨ་ནི་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་ཟེར་ན་བོད་དེ་རྒྱ་ནག་གི་ནང་ཁུལ་གྱི་དཀའ་ངལ་ཅིག་རེད། འདི་ལ་ང་ཚོས་ལག་པ་འཆང་ན་འགྲིག་གི་མ་རེད། དངོས་གནས་འདི་རྒྱལ་སྤྱིའི་གི་ཁྲིམས་ཅིག་སྒང་ལ་རྒྱལ་སྤྱིའི་གི་ཁྲིམས་རྒྱ་ནག་གི་བྱེད་ཕྱོགས་དེ་ཁྲིམས་འགལ་ཅིག་ཡིན་པ་ཅིག་ང་ཚོས་དངོས་ཤུགས་ཆེན་པོ་ཞིག་ལབ་ཐུབ་པ་རེད་ན་འདི་རྒྱ་ནག་གི་ནང་དོན་གྱི་གནས་ཚུལ་ཅིག་ཆགས་ཡ་ཅིག་ཡོད་མ་རེད། འདི་ད་ལྟའི་དེ་ལ་ཡིན་པ་རེད་ན་ང་ཚོས་གསལ་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དེ་འདྲའི་གི་ལམ་ཁ་ཐོག་ནས་ང་ཚོའི་གི་བོད་དོན་གྱི་རྒྱལ་ཁབ་བདེན་མཐའ་གསལ་ཐུབ་པའི་གི་ནུས་པ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་མ་འོངས་པ་ལ་ཡིན་པ་རེད་ན་དེའི་རིགས་ཀྱི་ཚོགས་འདུ་འདི་མཁས་དབང་ཁག་རེད། ཨ་ནི་བསམ་བློའི་གི་བང་མཛོད་ཀྱི་མི་དེ་ཚོ་འཛོམས་ཐུབ་པ་རེད་ན་ཨ་ནི་དཔེ་ཅིག་བོད་པའི་གནས་ཚུལ་འདི་ཡག་པོ་ཅིག་སྤེལ་ཐུབ་པའི་ཅིག་དང་ལྷག་དོན་དུ་འདི་ཁྲིམས་ཐོག་རང་ཐོག་ནས་བོད་དེ་ང་ཚོའི་གི་བོད་འདི་ཅིག་སྔ་མོ་རང་ནས་རྒྱ་ཁོངས་མེད་པ་ཅིག་གསལ་པོ་ཅིག་ཚང་མ་ལ་རྒྱལ་སྤྱི་ལ་ལབ་ཐུབ་རེད་བསམ་གྱི་འདུག་ནང་མོལ་ཚོགས་འདུ་དེའི་ཐོག་ཚོགས་བཅར་བ་20་ཙམ་མཉམ་ཞུགས་ཀྱིས་འགྱུར་ལྡོག་འགྲོ་བཞིན་པའི་རྒྱ་གར་ཞི་བདེ་རྒྱ་མཚོའི་ས་ཁུལ་གྱི་གནས་སྟངས་ཁྲོད་བོད་ཀྱི་ཐབས་ཇུས་དང་སྲིད་ཇུས་ཤུགས་རྐྱེན་བཅས་ཀྱི་སྐོར་ལ་བགྲོ་གླེང་གནང་འདུག་པ་དང་། སྐབས་དེར་ཚོགས་བཅར་བའི་ཁྲོད་ནས་རྒྱ་གར་དང་བོད། ཉི་ཧོང་གི་དཔལ་ཡོན་དང་ཐབས་ཇུས། བདེ་འཇགས་ཀྱི་མངོན་འདོད་ཙམ་མ་ཟད། ནང་པའི་ཤུལ་བཞག་གི་རིག་གནས་དང་སྲ་བརྟན་གྱི་བརྟན་ལྷིང་། ཆུ་ཡི་བདེ་འཇགས། ཡང་སྲིད་ཀྱི་གནད་དོན་དང་འབྲེལ་ནས་ས་བབ་ཆབ་སྲིད་ཀྱི་ཤུགས་རྐྱེན། དེ་བཞིན་རྒྱ་ནག་ལྷན་དུ་འབྲེལ་ལམ་གྱི་འགྱུར་བ་བཅས་ཀྱི་སྐོར་ལ་མྱུལ་ཞིབ་གནང་འདུག། Strategic thinkers from various Japanese universities and think tanks, together with Tibetan activists and scholars and experts on Indian foreign policy, gathered to discuss what India and Japan can do on the Tibetan question. དེ་བཞིན་ལྡི་ལིར་རྟེན་གཞི་བྱས་པའི་Closed Door Policy Consulting འམ་སྒོ་རྒྱབ་ཀྱི་སྲིད་བྱུས་གོ་བསྡུར་ལྟེ་གནས་ཁང་གི་སྐུ་ཚབ་ཇོ་སི་ན་མེ་ར་ལགས་ཀྱིས་རྒྱལ་སྤྱིའི་གི་ལམ་ལུགས་ལ་འགྱུར་ལྡོག་ཤུགས་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་གར་དང་བོད། ཉི་ཧོང་བཅས་ཀྱི་ཐབས་ཇུས་ལྡན་པའི་སྤྱི་ཚོགས་བར་ཡུན་གནས་ཐུབ་པའི་བགྲོ་གླེང་དང་ལྟེ་གནས་ཁང་བར་མཉམ་ལས་བྱ་རྒྱུ་ནི་ཛ་དྲག་གི་གནད་དོན་ཞིག་ཆགས་ཀྱི་ཡོད་པ་དང་། ད་རེས་ཚོགས་འདུ་དེ་ནི་མ་འོངས་པའི་གཏིང་ཚུགས་པའི་ཐབས་ཇུས་ཀྱི་མཉམ་ལས་ཀྱི་གཞི་མ་ལྟ་བུར་འགྱུར་བའི་རེ་བ་ཡོད་ཅེས་གསུངས་འདུག། And we look forward to seeing what meaningful relationships, institutional relationships can emerge out of this so that we can sustain this partnership and really get down to getting fruitful results out of these strategic dialogues that we have carried out in Dharamshala and now in Tokyo. ལྷག་པར་ཚོགས་འདུ་དེའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་མཚོན་པའི་རྒྱ་ནག་གི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭའི་ལམ་ལུགས། ཉེ་ལམ་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་སྐོར། དེ་བཞིན་རྒྱ་ཆེ་བའི་སེམས་འཚབ་བྱ་ཡུལ་དེ་མི་རིགས་ཀྱི་ངོ་བོ་རྩ་མེད་དང་རིག་གཞུང་མཉམ་བསྲེས་ཀྱི་གནད་དོན་སོགས་ཀྱི་སྐོར་མྱུལ་ཞིབ་གནང་ཡོད་ཅིང་། ཕྱོགས་མཚུངས་ཆེད་མཁས་མི་སྣ་དེ་དག་གིས་ས་ཁུལ་བརྟན་ལྷིང་དང་འགྲོ་བ་མིའི་ཐོབ་ཐང་། ཨེ་ཤི་ཡའི་ནང་གི་མང་གཙོའི་མཉམ་ལས་བཅས་ལ་རྒྱ་ནག་གི་བྱེད་བབ་དེ་དག་གི་ཤུགས་རྐྱེན་སྐོར་དཔྱད་ཞིབ་གྲུབ་དོན་ཡང་མངོན་གསལ་གནང་ཡོད་པ་རེད་འདུག། Indeed, for India, Tibet is important because Tibet is very important to defend the border. At the same time, for Japan, this is also important to deal with the rise of China. Tibet is very important. ཉི་ཧོང་ནང་དུ་རྟེན་གཞི་བྱས་པའི་ཧུཌ་སན་ལྟེ་གནས་ཁང་ནས་སྐུ་ཚབ་ཌོག་ཊར་ས་ཏོ་རུ་ན་གའོ་ལགས་ཀྱིས་བོད་དེ་བཞིན་ས་མཚམས་བདེ་འཇགས་དང་ས་ཁུལ་གྱི་བརྟན་ལྷིང་ཆེད་དུ་རྒྱ་གར་ལ་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཉི་ཧོང་ལ་ཆ་མཚོན་པ་ཡིན་ན་རྒྱ་ནག་གི་འཕེལ་རྒྱས་ཀྱི་ཤུགས་རྐྱེན་རྟོགས་པར་བྱེད་པ་ལ་བོད་དེ་དེ་མཚུངས་ཀྱི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པར་བརྟེན། རྒྱ་གར་དང་བོད། ཉི་ཧོང་བར་བགྲོ་གླེང་དང་མཉམ་ལས་བྱ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་སོང་། དེར་བརྟེན་ད་རེས་ཚོགས་འདུ་དེ་མ་འོངས་པའི་མཉམ་ལས་དང་གོ་རྟོགས་རྒྱ་ཆེར་སྤེལ་རྒྱུར་དོན་སྙིང་ལྡན་པ་ཞིག་བྱུང་སོང་ཞེས་གསུངས་སོང་། So that's why the rising India or the expanding influence of Japan, also, Tibet is very important. So that's why such kind of the cooperation between Tibet, India, and Japan. That is, we should focusing on and learn how to cooperate. Today's event contribute a lot. That's why this is a precious time I got. Thank you very much. མ་ཟད་ཉི་ཧོང་ནང་གི་ཧི་ཏོ་ཙུ་བ་ཤི་གཙུག་ལག་སློབ་གཉེར་ཁང་གི་Institute for Global Governance Research འམ་གོ་ལ་ཧྲིལ་པོའི་འཛིན་སྐྱོང་ཞིབ་འཇུག་ཁང་གི་སློབ་དཔོན་ཆེན་མོ་Professor Mikao Ichihara ལགས་ཀྱིས་མི་རིགས་རིང་ལུགས་དང་ཕྱིའི་མི་ལ་སྡང་འཛིན་གྱི་བསམ་བློ། དེ་བཞིན་རྒྱལ་ཁབ་རིང་ལུགས་བཅས་ཀྱིས་རྒྱལ་སྤྱིའི་གནས་སྟངས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པའི་དུས་མཚམས་འདིར་བོད་དང་ཉི་ཧོང་། རྒྱ་གར་བར་མཉམ་ལས་ནི་ཧ་ཅང་གལ་ཆེན་པོ་ཞིག་ཡིན་པ་དང་། དེ་ལྟ་བུའི་ཁོར་ཡུག་ཁྲོད་རྒྱལ་ཁབ་ཀྱི་མངོན་འདོད་དང་གདོང་ལེན་གཅིག་པུར་དོ་སྣང་བྱ་རྒྱུ་གྲོས་ཤིག་ཡོད་པ་དེ་ལྟར་ཡང་བོད་ནང་དུ་ག་རེ་བྱུང་གི་ཡོད་མེད་གནད་དོན་ལའང་དོ་སྣང་གཅིག་མཚུངས་སྤྲོད་དགོས་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། ལྷག་པར་ད་རེས་ཚོགས་འདུ་དེ་བོད་ནང་གི་ད་ལྟའི་གནས་སྟངས་སྐོར་ལ་གོ་བསྡུར་ཙམ་མིན་པར། བོད་དང་རྒྱ་གར། ཉི་ཧོང་བར་མ་འོངས་ཕུགས་རྒྱང་རིང་པོའི་འཐབ་ཇུས་དང་མཉམ་ལས་ཆེད་དུ་བསམ་གཞིག་གཏིང་ཟབ་བྱེད་པའི་གོ་སྐབས་ཤིག་ཀྱང་བསྐྲུན་ཡོད་ཅེས་གསུངས་སོང་། The roundtable today that we had on Tibet, Japan, India cooperation, I think is very important to take place, especially during this time when populism has been circulating in the international scene and xenophobia, nationalism has been spreading. So people tend to focus on national struggles, but we really have to pay attention to what has been going on in Tibet. And this conference was really the place where we talked about it and also think about strategic approach for the future. རྩ་བའི་ད་རེས་ནང་མོལ་འཐབ་ཇུས་ཀྱི་ཚོགས་འདུ་དེ་ལྟ་བུ་ཞིག་ཉེ་ལམ་ཕྱི་ཟླ་3་པའི་ཚེས་30་ནས་ཕྱི་ཟླ་4་པའི་ཚེས་2་བར་ཉིན་གྲངས་བཞི་གི་རིང་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་དང་། སྐབས་དེར་བོད་དོན་ལས་འགུལ་ལྟེ་གནས་ཁང་དང་ལྡི་ལིར་རྟེན་གཞི་བྱས་པའི་Closed Door Policy Consulting འམ་སྒོ་ཁྱབ་སྲིད་བྱུས་ཀྱི་གོ་བསྡུར་ལྟེ་གནས་ཁང་། ཨེ་ཤི་ཡའི་འཐབ་ཇུས་གླེང་སྟེགས་བཅས་ཀྱིས་གོ་སྒྲིག་གནང་བ་མ་ཟད། སྐབས་དེར་India, Tibet, China and the Shifting World Order འམ་རྒྱ་གར་དང་བོད། རྒྱ་ནག། རྒྱལ་སྤྱི་གི་ལམ་ལུགས་ལ་འགྱུར་འགྲོས་ཞེས་པའི་བརྗོད་གཞི་གི་ཐོག་ཚོགས་ཡོད་པ་རེད། གཞི་རྩའི་ད་རེས་ཉི་ཧོང་ནང་དུ་འཐབ་ཇུས་ཚོགས་འདུ་དེ་དང་འབྲེལ་ནས་ཀྲོག་ཀྱོ་གཙུག་ལག་སློབ་གཉེར་ཁང་གི་ནང་དུ་ཁ་སང་ཚེས་10་ཉིན་India, Tibet, Japan, Reincarnation, Security and Democracy འམ་རྒྱ་གར་དང་བོད། ཉི་ཧོང་། ཡང་སྲིད་དང་བདེ་འཇགས། དམངས་གཙོ་ཞེས་པའི་བརྗོད་གཞི་གི་ཐོག་མི་མང་དང་ལྷན་དུ་ཆེད་དོན་བགྲོ་གླེང་ཞིག་ཚོགས་ཡོད་པ་མ་ཟད། བོད་དོན་ལས་འགུལ་ལྟེ་གནས་ཁང་གིས་ཕྱི་ལོ་2025་ཟླ་བ་7་པའི་ནང་འདོན་སྤེལ་གནང་བའི་When They Came to Take Our Children, China's Colonial Boarding School and the Future of Tibet འམ་རྒྱ་ནག་གི་མི་སེར་སྤེལ་ཡུལ་ཅན་གྱི་བཅའ་སྡོད་སློབ་གྲྭ་དང་བོད་ཀྱི་མ་འོངས་ཅེས་པའི་རྒྱ་ནག་གི་བཅའ་སྡོད་སློབ་གྲྭ་ཁག་གི་ནང་དུ་བོད་ཕྲུག་རྣམས་ཀྱི་ཡ་ང་བའི་གནས་སྟངས་སྐོར་གྱི་སྙན་ཐོ་ཉི་ཧོང་སྐད་དུ་བསྒྱུར་བ་ཞིག་དབུ་འབྱེད་གནང་འདུག། ཁ་སང་ཕྱི་ཟླ་5་པའི་ཚེས་10་ལ་ད་ལྟ་ཀྲོག་ཀྱོ་མཐོ་སློབ་ཆེན་མོ་ནང་ལོགས་ལ་ང་ཚོའི་གི་གཏམ་བཤད་ཀྱི་ལས་རིམ་ཅིག་གོ་སྒྲིག་ཞུས་པ་རེད། འདིའི་གི་གཏམ་བཤད་ལས་རིམ་ནང་ལོགས་ལ་ཨ་ནི་ཀྲོག་ཀྱོ་ནང་ལོགས་ལ་ད་ལྟ་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་དགེ་རྒན་ཆེན་མོ་ཁག་རེད། དེ་ནང་བཞིན་རྒན་རྒྱ་ལོ་ལགས་ཨ་ནི་སྐུ་ངོ་དོན་གཅོད་ངོས་ནས་དབུ་འབྱེད་ཀྱི་གཏམ་བཤད་གནང་བ་རེད། དེའི་ནང་ལོགས་ལ་བརྗོད་གཞི་དེ་སྐུའི་ཡང་སྲིད་དང་ཨ་ནི་དམངས་གཙོ་དེ་ག་ནང་བཞིན་བདེ་འཇགས། ད་ཨེ་ཤི་ཡ་ནང་ལོགས་ལ་རྒྱ་ནག་གི་ཐོག་ནས་བདེ་འཇགས་ཀྱི་ཐོག་ནས་ཉེན་ཁ་ཆེན་པོ་ཡོང་གི་ཡོད་རེད་བ། བྱས་ཙང་དེའི་གི་ཨ་ནི་བརྗོད་གཞི་ཟིན་པའི་ཐོག་ནས་ལུང་པ་གསུམ་གྱི་ཐོག་ནས་མཉམ་མཐུན་གྱི་ཐོག་ནས་ཨ་ནི་ང་རང་ཚོ་ལས་ཀ་བྱེད་ཐུབ་ཡ་དང་བསམ་ཚུལ་བརྗེ་ལེན་དང་ཨ་ནི་ལྷག་པར་དུ་བོད་ནང་ལོགས་ཀྱི་ད་ལྟའི་གི་དཀའ་ངལ་ངོ་སྤྲོད་ཞུ་བའི་དེ་འདྲའི་གི་ཨ་ནི་གཙོ་བོ་དམིགས་ཡུལ་ཟིན་པའི་ཐོག་ནས་བྱས་པ་རེད། དེ་ག་ནང་བཞིན་ཨ་ནི་གཏམ་བཤད་ལས་རིམ་འགོ་མ་བཙུགས་གོང་ལ་ཨ་ནི་ང་རང་ཚོ་གི་ད་ཉེ་བའི་ཆར་ལ་བོད་དོན་ལས་འགུལ་ལྟེ་གནས་ཁང་གིས་བོད་ནང་ལོགས་ཡོད་པའི་རྒྱ་ནག་གཞུང་གི་ཨ་ནི་མི་སེར་སྤེལ་ཡུལ་གྱི་བཅའ་སྡོད་སློབ་གྲྭ་བཟོས་བྱས་ཨ་ནི་དེའི་གི་ཐོག་ལ་སྙན་ཐོ་གཉིས་པ་ཅིག་ཐོན་ཡོད་རེད། སྙན་ཐོ་འདི་ཨ་ནི་ཉི་ཧོང་གི་ད་ལྟ་ཨ་ནི་སྐད་ནང་ལོགས་བསྒྱུར་བྱས་དེའི་གི་སྙན་ཐོ་དེ་དབུ་འབྱེད་ཞུས་པ་རེད། ད་འདི་ཉི་ཧོང་ནང་ལོགས་ལ་ད་ལྟ་བསྒྱུར་གནང་མཁན་དེ་དོན་གཅོད་ལས་ཁུངས་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཉི་ཧོང་གི་ཡན་ལག་གི་མཉམ་རུབ་ཀྱིས་གནང་ཡོད་རེད་བ། བྱས་ཙང་ཨ་ནི་ང་རང་ཚོ་གཙོ་བོ་དམིགས་ཡུལ་དེ་དེ་སྔ་རྡ་རམ་ས་ལ་ནང་ལོགས་ལ་ཨ་ནི་རྒྱ་གར་གྱི་ཉམས་ཞིབ་ལྟེ་གནས་ཁང་མང་པོ་ཅིག་གི་ཉམས་ཞིབ་པ་གདན་འདྲེན་ཞུས་པ་རེད། ད་རིང་དེ་ཉི་ཧོང་ནང་ལོགས་ཉམས་ཞིབ་ལྟེ་གནས་ཁང་འབྲེལ་བ་ཞུས་བྱས་ཨ་ནི་བོད་དོན་དེ་ཤུགས་ཆེ་ཡ་ཅིག་ད་ལྟ་གླེང་ཐུབ་ཡ་དང་སྲིད་བྱུས་ནང་ལོགས་སླེབས་ཐུབ་ཡ། ཨ་ནི་གལ་ཆེ་ཤོས་གཅིག་དེ་ད་ལྟ་སྐུའི་ཡང་སྲིད་ཐོག་ལ་ད་ཨ་རི་གཞུང་གིས་དེ་སྔ་ཁྲིམས་བཟོས་པ་རེད། ཨ་ནི་ཡུ་རོབ་ནང་ལོགས་ལ་ད་ལྟའི་ཆ་ལ་རྒྱབ་སྐྱོར་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ལ་ཨ་ནི་ཕྱིས་སུ་ད་ཅིག་རྒྱབ་སྐྱོར་གྱི་རྣམ་འགྱུར་ཤུགས་ཆེན་པོ་ཡོང་གི་ཡོད་རེད། ཡིན་ན་ཉི་ཧོང་ནང་ལོགས་ལ་འདི་གི་ནང་བཞིན་གྱི་ཨ་ནི་རྒྱབ་སྐྱོར་སླེབས་དགོས་ཡ་དང་གྲོས་ཚོགས་ནང་ལོགས་ནས་བཀའ་མོལ་གནང་དགོས་ཀྱི་ཡོད་པ་དང་སྲིད་བྱུས་ཡོང་དགོས་ཀྱི་ཡོད་པ། ད་དེའི་གི་ཐོག་ལ་ཨ་ནི་ང་རང་ཚོ་དཔེ་བཀའ་མོལ་ལབ་ན་རེད། བསམ་ཚུལ་ཡག་པོ་བྱུང་སོང་། སྤྱིར་བཏང་གཏམ་བཤད་ལས་རིམ་ནང་ལོགས་ལ་མི་60་མ་ཟིན་ཅིག་མཉམ་ཞུགས་བྱས་སོང་། ཡིན་ནའི་མཉམ་ཞུགས་བྱེད་མཁན་མང་ཆེ་ཅིག་ཉམས་ཞིབ་པ་དང་དགེ་རྒན་ཆེན་མོ་རེད། ནམ་རྒྱུན་ནས་བོད་དོན་ལ་དོ་སྣང་བྱེད་མཁན་ཨ་ནི་སློབ་ཕྲུག་རྒྱབ་སྐྱོར་བ་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གཏམ་བཤད་ལས་རིམ་ཚར་ཚར་བའི་རྗེས་ལ་ཡང་དྲི་བ་དྲིས་ལན་ཡང་ལྷུག་པོ་བྱུང་སོང་། དེ་དང་མཉམ་དུ་བརྗོད་གཞི་གཅིག་དེ་ད་ལྟ་ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གིས་ཅིག་མི་རིགས་མཐུན་སྒྲིལ་ཟེར་བའི་ད་ཁྲིམས་ཅིག་བཟོས་བྱས་ཨ་ནི་བོད་ནང་ལོགས་ལ་ད་ང་ཚོ་དྲང་དོན་དུ་ཆེར་ཡོང་གི་ཡོད་རེད་བ། དེའི་གི་ཉེན་ཁ་དེ་བོད་ནང་ལོགས་གཅིག་པུ་མ་ཡིན་པ་དེ་འདྲའི་གི་ཨ་ནི་བོད་མི་རིགས་རྩ་མེད་བཏང་ཡ་གི་ལམ་ཁ་འདི་ལ་རྒྱ་ནག་གཞུང་གིས་རྒྱལ་ཁ་ཅིག་ཐོབ་པ་ཡིན་ན་དེའི་རྐྱེན་པའི་ཐོག་ནས་ཨེ་ཤི་ཡ་ནང་ལོགས་ལ་ཡང་དཀའ་ངལ་ག་འདྲ་ཡོང་གི་ཡིན་པས། དེ་འདྲའི་གི་ཐོག་ལ་ཨ་ནི་ཅིག་གྲོས་བསྡུར་བྱེད་ཡ་དང་ང་ཚོ་ཧ་ལས་པ་ཡག་པོ་བྱུང་སོང་། དེ་ནང་བཞིན་ད་ང་ཚོ་གྲོས་ཚོགས་འཐུས་མི་ཐུག་འཕྲད་ཞུ་ཡ་དང་དེ་འདྲའི་གི་ལས་རིམ་ཁག་ཁ་ཤས་ཅིག་ང་ཚོ་དུས་སུ་བང་བསྒྲིགས་ཡོད་རེད། བྱས་ཙང་ང་ཚོ་ད་ལྟ་ལས་རིམ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད།